སྤྱིར་བཏང་ཚོགས་བཅར་བ་340་ད་སྐོར་ཅིག་ཡོད་རེད་བ། དེ་དུས་གཅིག་ལ་ཡ་ཡ་གི་ལ་ཡ་བཀའ་མོལ་གནང་བསྡད་ན་ང་ཚོའི་གི་གྲོས་གཞི་གཉིས་ཐོག་ལ་ཡ་བཀའ་བསྡུར་གནང་བྱས་དུས་ཚོད་ཕལ་ཆེར་ཕ་གི་རྫོགས་ཡ་ཡོང་མ་རེད་བ། དེ་སོང་དུས་ག་ལ་ཡ་དེའི་གི་ཆེད་དུ་ལ་ཡ་ཚོགས་ཆུང་10་ལ་ཕར་བགོས། ཚོགས་ཆུང་ཆ་བགོས་བྱེད་ཡོང་པ་ཡིན་ན་ཚོགས་ཆུང་དེའི་ནང་ལ་སོ་སོའི་གི་བསམ་ཚུལ་འདི་ཅིག་གི་གསལ་པོ་ཡོང་བ་གི་དམིགས་ཡུལ་གཙོ་བོ་ཚོགས་ཆུང་ཆ་བགོས་བྱེད་དགོས་གནད་འགག་འདྲ་འདི་ཐུག་བསྡད་ཡོད་རེད། བོད་ཀྱི་རྩ་དོན་དང་རྒྱལ་བ་རིན་པོ་ཆེ་དང་བོད་མི་མང་བར་གྱི་འབྲེལ་བའི་སྐོར་རེད། དེ་ཡིན་དུས་ག་ལ་ཡ་བོད་པ་ཅིག་ཡིན་པའི་ཆ་ནས་ང་ཚོ་ལ་ཡ་དེ་ལས་ལྷག་པའི་གི་གྲོས་གཞི་གལ་ཆེ་ཞིག་ཡོད་མ་རེད། ཤེས་ཡོན་ཐོག་ལ་གསུང་གནང་གི་འདུག་གཞིས་ཆགས་སྲ་བརྟན་ཐོག་ལ་གསུང་ཡོང་གི་འདུག་ལྷག་པར་དུ་ང་ཚོ་སྐད་ཡིག་ཐོག་ལ་ཡ་གཙོ་ཆེ་ཤོས་ཕྱི་རྒྱལ་ལ་ཡ་དམིགས་བསལ་སེམས་ཅན་འཆར་གཞི་བཀོད་ཡ་དང་དེ་གནང་དགོས་ཀྱི་འདུག་མང་ཆེ་གི་དགོངས་འཆར་དང་དེ་ཚོ་ཕུལ་སོང་། ཨ་ནི་མང་པོ་ཅིག་ས་གནས་རང་ནས་ཡང་དགོངས་འཆར་མི་མང་གི་བསམ་ཚུལ་བསྡུས་བཞག་པ་དེ་འདྲ་འདུག་ང་ཚོ་སྤྱི་ཚོགས་ནང་མཐུན་སྒྲིལ་དགོས་འདུག་ཟེར་དེ་འདི་ག་ལ་བཀའ་མོལ་ཤུགས་ཆེན་པོ་ཞེ་དྲག་སླེབས་སོང་། གལ་སྲིད་མཐུན་སྒྲིལ་ཡོད་ན་ཨ་ནི་རང་བཞིན་ང་རང་ཚོ་འཐབ་རྩོད་དེ་ནུས་པ་ཆེ་རུ་འགྲོ་གི་རེད་ཟེར་དེ་འདྲའི་བཀའ་མོལ་ཤུགས་ཆེན་པོ་སླེབས་སོང་། ད་ལོ་50་བཙན་བྱོལ་ནང་གྱར་དགོས་བྱུང་སོང་ན་དེ་གས་དེ་ཆ་ཚང་ཅིག་གི་མི་ཉམས་རྒྱུན་འཛིན་ཉམས་པ་སླར་གསོ་ག་འདྲ་བྱེད་དགོས་ཀྱི་ཡོད་རེད། ད་དེ་གས་དེ་གང་ད་ལྟའི་ཆ་ལ་ང་ཚོ་དེ་བརྗོད་གཞི་དེ་མུ་མཐུད་ནས་འགྲོ་བཞིན་པ་ཡིན་ཟེར་འདི་ཞུ་ཡ་ཡིན། བཀའ་བསྡུར་གནང་བའི་གི་མཐའ་མའི་གི་ཨ་ནི་ཁོ་རང་ཚོའི་གྲུབ་དོན་སྙན་ཐོ་བྱུང་དགོས་པ་འདི་ཨ་ནི་ཡ་གི་ང་ཡང་དམིགས་བསལ་ཚོགས་ཆེན་ཐོག་ལ་ཚང་མ་ཚང་འཛོམས་ཐོག་ལ་ཡང་སྙན་སེང་གནང་། སྙན་སེང་གནང་བའི་རྗེས་འབྲས་ལ་ཡང་སླར་ཡང་ཨ་ནི་ཚོགས་ཆུང་སོ་སོའི་ཚོགས་གཙོ་དང་དྲུང་ཆེ་རྣམ་པ། བོད་མི་མང་སྤྱི་འཐུས་ཚོགས་གཙོ་དྲིལ་བུ་དབུ་བཞུགས་ཀྱི་ཐོག་ནས་ཨ་ནི་ལྷན་འཛོམས་གནང་རྗེས་དེའི་ཐོག་ནས་ཨ་ནི་ཚོགས་ཆུང་སོ་སོའི་གི་སྙན་ཐོ་རྒྱབ་གཉེར་སྙན་ཐོ་གང་ཡོད་པ་ཆ་ཚང་དེ་དེའི་ཐོག་ལ་བསྐྱར་ཞིབ་གནང་རྗེས་ཨ་ནི་མཐའ་མའི་གི་ཨ་ནི་གྲུབ་དོན་སྙན་ཐོ་ཅིག་ཚོགས་ཆེན་རང་གི་ཐོག་ནས་ཨ་ནི་ཕ་གི་ལ་ཡང་གཏན་འབེབས་གནང་རྗེས་དེའི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་སྙན་སེང་ཞུ་ཡ་རེད། མང་ཚོགས་ལ་གསལ་བསྒྲགས་གནང་ཡ་རེད། མཐའ་མའི་གཏན་འབེབས་འདི་ནས་ཅིག་འགྲུབ་འགྲོ་གི་ཡོད་རེད་དེ་ཞུ་ཡ་ཡིན།